མི་མང་རྣམ་པ་ཚོ་ལ་ཤར་ཁང་པ་སངས་ཚེ་རིང་གིས་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡོད། 2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་པ་ལ་ད་ང་ཚོ་ཉི་མ་བདུན་མ་གཏོགས་ལས་མི་འདུག་བདུན་ཕྲག་གཅིག་རེད། དེ་འདྲ་མོ་སོང་ཙང་རྣམ་པ་ཚོས་ད་སོ་སོ་གི་འོས་དེ་སུ་ལ་འཕེན་ཡིན་པའི་གྲ་སྒྲིག་ཨང་གསར་ཡོད་པ་100%ཡིད་ཆེས་བྱེད་ཀྱི་ཡོད། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཞུས་པས་ན། ཉེ་འདབས་ཟེར་ཞུ་རེད། ཉེ་འདབས་ཅི་ད་ཉེ་འདབས་ཟེར་དུས་ག་ནི་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་དབྱིན་སྐད་ནས་ཞུས་པས་ན་ཌ་བལ་རེད། ཨ་ནི་ཊུ་ཝའི་སི་ལབ་ནས་འགྲིག་གི་འདུག་ད་འདི་ག་རེ་ཟེར་གསུང་དགོས་རེད་ཞུས་པས་ན། སྲིད་སྐྱོང་གི་ཞབས་བཀྱག་འདི་གཅིག་རེད། དེ་འདྲ་སོང་ཙང་ལྡབ་འགྱུར་ཞུ་དུས་མི་གཉིས་ལེན་གྱི་རེད། དེ་ནས་ཆོས་ལུགས་ཁག་གི་སྤྱི་འཐུས་ཀྱི་ད་ཞབས་བཀྱག་འདི་གཉིས་རེད། དེ་འདྲ་སོང་ཙང་བཞི་ལེན་གྱི་རེད། ཆོལ་ཁའི་གི་སྤྱི་འཐུས་ཀྱི་ཞབས་བཀྱག་འདི་10་རེད། 20་ལེན་གྱི་རེད། འོ་འདི་ལ་ལྡབ་འགྱུར་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཁྱེད་རང་གིས་སུ་ལ་འོས་བླུག་ཡས་ཡིན་པ་འདི་གང་ལྟར་གཉིས་བཞི་20་ནང་ལ་མ་ལབ་ཡིན་ན། དེ་ནི་ཁེ་ལ་ཟེར་དེ་རེད། ཁྲི་ཀེཊ་གི་ཐ་སྙད་བྱས་ན་ད་རན་ཨའུ་ཊི་རེད། དེ་འདྲས་ཀྱི་ཛ་དྲག་ཆེན་པོ་ཅིག་སྒང་ལ་སླེབས་བསྡད་ཡོད་རེད། བྱས་ཙང་རྣམ་པ་ཚོས་འདི་དགོངས་པ་ཅིག་བཞེས་དགོས་རེད། གལ་ཆེ་ཤོས་འདི་འོས་འཕྲོ་བརླག་མ་འགྲོ་ཡས་འདི་གལ་ཆེན་པོ་རེད། དབུས་འོས་བསྡུ་ལས་ཁང་ནས་ང་ཚོས་ད་གསལ་བསྒྲགས་ཅིག་ག་རེ་ཡོད་ཟེར་ན། རྣམ་པ་ཚོས་ད་སང་ཉིན་སྔོན་འགྲོ་ཡིན་པ་སོང་ཙང་དེ་ལ་འགྲིག་པ་དང་ནོར་བ་དང་དེ་འདྲའི་རྒྱག་ཡས་ཀྱི་ཕམ་ཤོག་དེ་འདྲ་ཡོད་མ་རེད། འགེངས་ཤོག་ཡོད་མ་རེད། དེ་འདྲ་ཡིན་སོང་ཙང་རྣམ་པ་ཚོས་གནད་དོན་བཞི་སྒང་ལ་དོ་སྣང་གནང་དགོས་ཡོད་རེད། ནམ་བར་ཝན། མིང་འདི་རེད། བྱས་ཙང་མིང་འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད། དཔེར་ན་ད་པ་སངས་ཚེ་རིང་ལབ་ཡིན་ན་དེ་ནི་མིང་རེད། ད་ཡིན་པས་ནས་པ་སངས་ཚེ་རིང་བཞི་ལྔ་དྲུག་ཡོད་པས་ན་དེ་ནི་ངོས་འཛིན་བྱེད་ཐུབ་ཀྱི་མེད་སོང་ཙང་། མིང་འདི་གི་བྷི་རེ་ཀེཊ་ཤོག་གུ་གི་ནང་ལོགས་ལ་ཁྱད་མིང་ཟེར་ཞོར། དེ་ཁྱད་མིང་ཟེར་དུས་ག་ནས་ཁྱད་པར་འབྱེད་ཀྱི་ཆེ་བ། ད་བྱས་ཙང་ཤར་ཁང་པ་སངས་ཚེ་རིང་ལབ་ཡིན་ན་དེ་ནས་གཞན་པ་དང་ནོར་གི་མ་རེད་པ། དེ་རེད། གཉིས་པ་དེ་ཕ་ཡུལ། མི་དེ་གི་ཕ་ཡུལ་ག་བ་རེད། དེ་ཚོ་འདི་གལ་ཆེན་པོ་ཆགས་ཀྱི་ཡོད། ད་ཕ་ཡུལ་རུ་ཐོག་ལྕགས་ཁང་སྡེ་པ་ལབ་བཤད་ན་གསལ་པོ་ཞེ་པོ་ཆགས་འགྲོ་གི་རེད། དེ་ནས་གསུམ་པ་འདི་ད་ལྟའི་གི་སྡོད་གནས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ཟེར་ན་འདུག་སེ་ཆགས་དེ་རེད། བཞི་པ་འདི་ད་ལྟའི་གི་ད་ལས་གནས་ཟེར་དེ་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ལས་ཀ་དགེ་རྒན་རེད་ལབ་བཞག་པས་ན་འོ་འདུག་སེ་རེད། ད་གང་ལྟར་འོ་འདི་རེད། སོ་སོ་ག་རེ་ཡིན་པའི་འདི་གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོངས་སུ་གྲགས་པའི་གི་མ་ནོར་རེ་བྱེད་ཀྱི་མིང་འདི་འོ་འདུག་སེ་ནས། མདོར་བསྡུ་ན་རྣམ་པ་ཚོས་འདི་བཞི་དེ་འདི་ལ་དོ་སྣང་གནང་དགོས་ཡ་དང་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཚང་མ་ལོག་གི་འོས་བླུག་ག་ལ་ངེས་པར་དུ་ཕེབས་རོགས་གནང་། ངེས་པར་དུ་ཕེབས་རོགས་གནང་། ངེས་པར་དུ་ཕེབས་རོགས་གནང་། འདི་ང་ཚོ་གི་ད་བཙན་བྱོལ་གྱི་སྐྱབས་བཅོལ་གྱི་ད་ལོ་རྒྱུས་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།